རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་བླ་འདུས་མང་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་30འི་ཉིན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་རྟ་དབང་དགོན་པའི་དབུས་མོན་ཡུལ་གྱི་དགོན་སྡེ་ཁག་དང་ཚོགས་སྡེ་ཁག་སེར་སྐྱ་མི་མང་ཡོངས་ནས་འཇམ་མགོན་རྒྱལ་བ་ཡབ་སྲས་གསུམ་ལ་བླ་མཆོད་བདེ་སྟོང་དབྱེར་མེད་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་འདུག་པ་དང་། བརྟན་བཞུགས་ཐོག་ས་གནས་ཀྱི་སྐུ་མགྲོན་མངའ་སྡེའི་ཆོས་རིག་གཙོ་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་ལགས་དང་། མངའ་སྡེའི་གྲོས་ཚོགས་འཐུས་མི་རིན་ཆེན་སྒྲོལ་མ་ལགས་དང་སྐུ་ཞབས་ཚེ་རིང་བཀྲ་ཤིས་ལགས། དེ་བཞིན་ས་གནས་རྫོང་དཔོན་བཅས་ཕེབས་ཡོད་པ་རེད་འདུག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་4འི་ཉིན་མོན་ཡུལ་དུ་ཞབས་སོར་བཀའ་དྲིན་བསྐྱངས་ནས་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ཁུལ་དེའི་ནང་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་དང་། འདི་ཚེས་28ཉིན་རྟ་དབང་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གྲྭ་ཚང་དུ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་དབུས་མོན་ཡུལ་གྱི་དགོན་སྡེ་ཁག་དང་ཚོགས་སྡེ་ཁག་སེར་སྐྱ་མི་མང་ཡོངས་ལ་འཇམ་མགོན་རྒྱལ་བ་ཡབ་སྲས་གསུམ་ནས་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་མོན་ཡུལ་ཁུལ་དུ་ཕ་མ་ཚོས་ནང་པའི་ཆོས་ལ་དོན་གཉེར་ཡོང་ཆེད་ཕྲུ་གུར་སློབ་གསོ་དང་གསོ་སྐྱོང་ཡག་པོ་གནང་ནས་རི་བོ་དགའ་ལྡན་པའི་བསྟན་པ་འཛིན་སྐྱོང་བྱེད་མཁན་མང་པོ་ཞིག་མོན་ཡུལ་ཁུལ་ནས་ཕེབས་དང་ཕེབས་བཞིན་པ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། མ་འོངས་པར་ཡང་ཕ་མ་ཚོས་སྔོན་མ་ནང་བཞིན་སྤྲུལ་སྐུའི་གསོ་སྐྱོང་མུ་མཐུད་ནས་གནང་སྐྱོང་ཡོང་བའི་འབོད་སྐུལ་དང་། ཁྱིམ་པ་ཚོས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་དོན་བཞིན་གང་ཐུབ་ཀྱིས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པ་བཀའ་གནང་སོང་། སྔ་མ་ནས་དེ་འདྲ་བྱུང་ཡོད་རེད། མོན་ཡུལ་ནས་དུ་བ་ནས་པས་དངོས་གནས་ད་ནས་ག་སོགས་རེད། ཉམས་ལེན་བྱེད་མཁན་མང་པོ་ཁྱིམ་པའི་ནང་ཐོན་ཡོད་རེད། ད་ལྟ་ཡིན་ན་ཡང་ཁྱེད་རང་ཚོ་ཁྱིམ་པ་ཅིག་ནང་ན་ཡིན་ན་ཡང་ཨ་ནི་དངོས་གནས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་བྱས་བྱས་བྱས་རེད་བ། དེང་དུས་ཀྱི་ཤེས་ཡོན་དང་སློབ་སྦྱོང་བྱེད་དགོས་དང་དགོས། དེ་མ་ཡིན་པ་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་ཤེས་ཡོན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་གི་གོ་འཕང་དེ་དག་ཨ་ནི་ཐབས་དེ་དག་ལ་ཨ་ནི་ཚང་མ་གི་སློབ་སྦྱོང་བྱས་ཏེ་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཡོད་པ་རེད། ཡང་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་མོན་ཡུལ་ནང་དུ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཐུབ་ཡག་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་མོན་ས་གནས་དཔོན་རིགས་མང་པོ་ཞིག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། རྟ་དབང་ལུང་པ་དེ་ད་སྔར་དང་མ་འདྲ་བའི་གི་ད་སངས་རྒྱས་ཀྱི་བསྟན་པ་དར་ཡག་ཅིག་ག་ས་དུས་རབས་རྙིང་པའི་སྐབས་དང་མ་འདྲ་བར་སངས་རྒྱས་བསྟན་པ་ཅིག་དར་ཐུབ་ཡག་ཡོད་པ་དེ་ད་གཙོ་བོ་འདིའི་ལས་བྱེད་རྣམ་པ་དང་མི་མང་རྣམ་པ་དེ་ཚོ་གི་ཁྱོད་རང་ཚོ་གི་ཨེ་ནི་བྱས་རྗེས་ལ་བརྟེན་ནས་ཡོང་བཞག་པ་རེད། དེ་བཞིན་སྐྱབས་རྗེ་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་དཔལ་བཟང་པོ་མཆོག་གིས་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་ཐོག་ཤུགས་སྣོན་དང་ས་གནས་ཀྱི་འགོ་ཁྲིད་ཚོས་ཕྱག་ལས་གནང་སྐབས་གཙོ་ཆེ་ཤོས་མི་མང་ཉམ་ཐག་ཚོའི་འཚོ་བའི་གནས་སྟངས་ཤེས་པའི་ཐོག་ཁོང་ཚོའི་དཀའ་ངལ་སེལ་ཐབས་ཆེད་དུ་མུ་མཐུད་འབད་བརྩོན་དང་མོན་གཙོས་པའི་ཧི་མ་ལ་ཡའི་མི་རིགས་ཚོས་འགན་འཁུར་ཆེ་བཞེས་ངང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་ཆེད་དུ་ཐུགས་བསམ་བཞེས་དགོས་པའི་བཀའ་ཕེབས་དོན། ཅིང་། ཡུལ་དགོན་སོ་སོ་རེད་དེ་ལུང་པ་སོ་སོ་རེད། དབུ་ཁྲིད་ཚོ་གི་དབུ་ཁྲིད་ནི་འདུག་སེ་ཕྱག་ལས་གནང་གི་ཡོད་རེད་དེ། ཨ་ནི་ཕྱག་ལས་གནང་མཁན་ཚོ་གི་ནི་གཙོ་བོ་མི་མང་ཉམ་ཆུང་ཚོ་གི་དེ་སྐྱིད་སྡུག་དེ་ཧ་གོ་བ་བྱས་ནས་མི་མང་ཉམ་ཆུང་ཚོ་གི་ནི་སྡུག་བསྔལ་དེ་སེལ་ཐབས་དང་ནི་ཅིག་ལས་བྱེད་ནང་ཕན་ཚུན་དམ་ཚིག་གཙང་མ་བྱས་ནས་འདུག་སེ་བྱས་ནས་ད་ལྟ་བར་དུ་གནང་བ་རེད། ད་ལྟ་ཡང་རྒྱུན་བསྲིངས་ནས་མ་བྱས་དེ་ལྟར་གནང་རོགས་གནང་ཟེར་ཞུ་ཡ་བྱས། མཛད་འཆར་ལྟར་བྱས་ན་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས་ཕྱི་ཟླ་11པའི་ཚེས་1ཉིན་རྟ་དབང་ནས་གོ་ཧ་ཊིར་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་ཡིན་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།